ཡར་ཀླུང་གི་བུ་མོ། སྙིང་ཉེ་བའི་བུ་མོ། དོ་ནུབ། མི་བུ་གང་ཞིག་ལུས་པོ་སོས་དལ་དུ་འཁོད་ཀྱང་། མི་བུའི་སེམས་པ་རླབས་བཞིན་དྲག་ཏུ་འཕྱོ་གིན་འདུག། དུང་སེམས་དྲོན་མོ་ཆུ་ནང་ཟླ་གཟུགས་བཞིན་འདར་གྱིན་འདུག། ལྷ་སྒྲུང་ལྟ་བུའི་ངོ་མཚར་གྱི་བྱུང་རིམ་ཞིག་འབྲི་བ་མིན་ཡང་། རང་སེམས་རྗེན་པའི་བདེན་པ་བསྟར་བའི་གདོང་ཐུག་ཞིག་ཡིན། ཡུམ་བུ་བླ་སྒར་གྱི་མགོ་ཐོག་ཏུ་འཚེར་བའི་ཟླ་འོད་ཀྱིས། ཁྱེད་ཀྱི་སེམས་པའི་ཨུཏྤལ་གྱི་འདབ་ལོ་ལྷུག་པོར་གྲོལ་ཚུལ། ཡང་ན། ཡར་ཀླུང་ནུ་མའི་ཨ་མ་ཟླ་བ་སྒྲོལ་མས་ཡིད་འོང་གི་མཛེས་ཞལ་ཁྱེད་ཀྱི་རྒྱུད་ལ་གཏད་ཚུལ། གདོད་ནས་དག་པའི་ཡར་ཀླུང་ཨ་ཕའི་སྒམ་བརླིང་དང་དཀྱེལ་ཡངས། ཁྱེད་ཀྱི་རྣམ་ཤེས་ཀྱི་བར་སྣང་ཡོད་ཚད་དུ་ཁྱབ་ཚུལ། དྲན་པས་མ་ཚད་དྲན་པའི་གཏིང་རུམ་ནས་ཡལ་ཐབས་མི་འདུག། ཡར་ཀླུང་གི་བུ་མོ། ཤ་ཚ་བའི་བུ་མོ། སྟོན་ཁ་ཞིང་ཐང་ན་གསེར་ཉའི་རྦ་རླབས་ལང་ལོང་དུ་འཕྱུར་དུས། སུ་ཞིག་གི་ལུས་སེམས་ཀྱི་ཐལ་བ་ཤུགས་ཀྱིས་སྤྲུགས། ལས་གཞས་སྙན་མོས་ཞལ་ཟས་ཞིང་གི་རྣམ་ཤེས་ཧད་དུ་དཀྲོགས། ཟོར་བ་སྐེད་དུ་བཏགས་ནས་ང་ལ་ཕྱག་གཡུག་གནང་། མགོ་རས་སྐྲ་ཤུགས་ཀྱིས་བཅིངས་ཏེ་མིག་ཟུང་བདག་ལ་ཕྱོགས། གང་ལྟར་ན་ཡང་། དེ་ནི་ཞལ་ཟས་ཞིང་གི་གཏམ་རྒྱུད་འཆད་མཁན། ཡར་ཀླུང་གི་མཚན་ཉིད་འགྲེལ་མཁན་དེ་ཁོ་ན་ཡིན་ངེས། དེ་ནི་ཡར་ཀླུང་གི་བུ་མོ་ཁྱེད་རང་ལས་གཞན་སུ་ཡང་མིན། ཡར་ཀླུང་གི་བུ་མོ། སེམས་དབུས་ཀྱི་རྡོ་རིང་། དབྱར་ཁ། མེ་ཏོག་རྫིང་འགྲམ་ན་རྒྱུ་བའི་རི་དྭགས་མིག་ཅན། རྫིང་ཆུ་དྭངས་མས་མ་རིག་འཁྲུད་པའི་སྙིང་སྡུག་མ། སྐྲ་ལོ་ལྗང་སེར་གྱི་འདབ་མ་མཁུར་མགོ་ནས་དཔྱངས་ཤིང་། སྐྲ་ལོའི་གསེབ་ནས་ཕྱུང་བའི་མིག་ཟུང་མངར་མོས། བློ་ཟླའི་བརྩེ་བ་ཟབ་མོ་མུ་ནས་མུ་རུ་ཡར་ཀླུང་ལ་བསྟིམས། དགུན་ཁ། མོན་གྲོང་ཤར་པའི་དྲིལ་ཆུང་གི་སྒྲ་དབྱངས། ཡར་ཀླུང་ཤར་ནུབ་ཀྱི་རི་བྲག་བར་ནས་སིང་སིང་དུ་གྲགས། རི་གྲོང་རག་ན་ཆུ་ཟོམ་ཁྱེར་བའི་གྲིབ་གཟུགས་སྨུག་པོ། མི་རབས་ནས་མི་རབས་ཤིག་གི་སེམས་པའི་རྡོ་རིང་དུ་བཀོད། ཁྱེད་ནི་ནམ་ཡང་མོན་གྲོང་ཤར་པའི་མེ་ཏོག་དེ་ཡིན་ངེས་ལ། མེ་ཏོག་རྫིང་ཁར་འཐུལ་བའི་ལྷན་སྐྱེས་ཀྱི་དྲི་བསུང་དེ་ཡིན། དཔྱིད་ཀར་མེས་པོ་ཨག་ཚོམ་ཅན་ཞིག། ཕོ་བྲང་འཕང་ཐང་གི་མདུན་ངོས་སུ་ཀེ་རེར་འགྱིང་། ཡར་ཀླུང་བུ་མོའི་རྨི་ལམ་སྟུག་པོ་རྨང་ནས་གཏོར། མཛོ་གཡག་གི་སྐེ་དྲིལ་ནས་དབྱངས་སྙན་གསར་པ་ཞིག་སྒྲོག། དམངས་གཙོའི་གདན་ས་གསར་པ་ཞིག་ཡར་ཀླུང་ཁོག་ཏུ་འཕོས། བུ་མོ། ཁྱོད་ཀྱིས་ས་རྒོད་ཀྱི་གནམ་ས་ཐོ་བས་དཀྲུགས་ཏེ། སོ་ཁ་གྲོང་གི་གཏམ་རྒྱུད་གསར་པ་ཞིག་གི་དབུ་ཁྱུད་བརྩམས། ཁུ་བྱུག་བུ་མོས་ཡར་ཀླུང་བུ་མོར་ལག་པ་བསྲིངས། ཨ་མགྲོན། ཁྱེད་ཀྱི་བདེ་སྐྱིད་ཀྱི་དཔྱིད་ཀར་འཐམ་འཁྱུད་དམ་པོ་ཞིག་བྱས། ཡར་ཀླུང་གི་བུ་མོ། གཞོན་ནུར་འགྱུར་བའི་བུ་མོ། བླ་མཁར་འདབས་ཀྱི་རྔ་མོང་གཞོན་ནུར་གཅེས་པའི་མི་ཚོས། སྤྲིན་དཀར་གྱི་འདབ་མ་ལྟ་བུའི་དཀར་ཆག་ཅིག་འབྲི་གིན་འདུག། བལ་ལེབ་ནང་གི་ཆུ་ཆང་གླུ་ཡི་མཆོད་པས་དྲང་གིན་འདུག། འཐུང་ཐེངས་རེ་ལ་ཁྱེད་རང་དྲན་པའི་མི་བུ་ངས་ཀྱང་དོ་ནུབ་ཡར་ཀླུང་ན་གཟབ་མཆོར་ལེགས་པར་སྤྲས་ནས་ཁྱེད་རང་སྒུག་ཡོད། ཡར་ཀླུང་གི་བུ་མོ། ཡར་ཀླུང་གི་བུ་མོ།